རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། དེ་རིང་ང་ཚོ་ལེ་ཚན་འདིའི་གི་ནང་ད་ལྟ་ཨ་མི་རི་ཀ་ཨེ་མོ་རི་གཙུག་ལག་སློབ་གྲྭ་གི་ནང་ཚན་རིག་སློབ་སྦྱོང་གནང་བཞིན་པའི་གི་བོད་ཀྱི་དགེ་འདུན་པ་ངག་དབང་ནོར་བུ་ལགས་དང་ཁ་བརྡ་ཞུ་གི་ཡིན། དེ་ནས་ངག་དབང་ནོར་བུ་ལགས་ནི་རྒྱ་གར་ལྷོ་ཕྱོགས་ཀྱི་སེ་ར་བྱེས་གྲྭ་ཚང་གི་གྲྭ་པ་རེད། ད་ལྟ་ཁོང་དང་ཁོང་གི་མཉམ་དུ་ཡོད་པའི་གི་བོད་པའི་གི་དགེ་འདུན་པ་རྣམས་ནི་བོད་པའི་གི་སྤྱི་ཚོགས་ཁྲོད་ཨ་རིའི་གཙུག་ལག་སློབ་གྲྭ་གི་ནང་ཚན་རིག་སློབ་སྦྱོང་བྱེད་མཁན་བོད་པའི་གི་དགེ་འདུན་པ་ཐོག་མ་དེ་ཆགས་འདུག་དེ་འདྲ་བྱས་ཚར་ལ་ཐོག་མ་ང་རང་ཚོ་འདི་གྲྭ་པ་ངག་དབང་ནོར་བུ་ལགས་ལ་ཡ། ད་ལྟ་དྲ་བརྙན་ལྟ་མཁན་རྣམ་པ་ཚོ་ལ་ཡ་ཁྱེད་རང་ད་ལྟ་སློབ་གྲྭ་དེའི་ནང་ལ་ཡ་སློབ་གཉེར་བྱེད་ཀྱི་ཡོད་རེད། སློབ་གཉེར་དེ་ག་དུས་འགོ་བཙུགས་ཡིན། དེ་ནས་ཁྱེད་རང་ཆེད་སྦྱོང་གཙོ་བོ་ག་རེ་བྱེད་ཀྱི་ཡོད། ཨ་ནི་ད་ལྟ་ཁྱེད་རང་མཉམ་དུ་བོད་པའི་གི་དགེ་འདུན་པ་གཞན་དག་དུ་ཡོད་རེད། ཨ་ནི་ཁོ་རང་ཚོ་ཆེད་སྦྱོང་ག་རེ་བྱེད་ཀྱི་རེད། དེ་ཚོ་སྔོན་མ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ཡིན་ཞུ་བ་ཡིན། ལགས་སོ། དེ་འདྲ་རེད། ད་ང་ཚོ་དང་པོ་དེ་ལ་ཨ་ནི་སློབ་སྦྱོང་བཅར་ཡས་དེ་2010ནས་རེད། 2010ནས་ང་ཚོ་དགེ་འདུན་དྲུག་ཨ་ནི་གདན་ས་གསུམ་དང་ཨ་ནི་གཡུང་དྲུང་བོན་དང་བཅས་པའི་ཨ་ནི་དགོན་ནས་ཨ་ནི་གདམ་སྒྲུག་གནང་བཞག་རྒྱུ་དགེ་འདུན་དྲུག་ཡོད་རེད། འདི་ནང་ནས་ད་གཡུང་དྲུང་བོན་གྱི་དགོན་ནས་ཕེབས་མཁན་དེ་ལ་སྐུ་ཞབས་གཡུང་དྲུང་དཀོན་མཆོག་ཞུ་གི་ཡོད་རེད། དེ་ནས་དགའ་ལྡན་བྱང་རྩེ་གྲྭ་ཚང་ནས་སྐུ་ཞབས་བློ་གྲོས་བཟང་པོ་ལགས་ཡོད་རེད། འབྲས་སྤུངས་བློ་གསལ་གླིང་ནས་སྐུ་ཞབས་དགེ་ལེགས་རྒྱལ་མཚན། རེད། ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ནས་སྐུ་ཞབས་ཤེས་རབ་བསྟན་འཛིན་ལགས། ཨ་ནི་སེ་ར་བྱེས་གྲྭ་ཚང་ནས་ཨ་ནི་སྐུ་ཞབས་ཐབས་མཁས་བློ་གྲོས་ལགས་དང་ཨ་ནི་ང་རང་མཉམ་དུ་འདུག་སེ་བྱས་མི་དྲུག་འདུག་སེ་རེད། ཨ་ལས་ལགས་སོ། ཨ་ནི་ཁྱེད་རང་ཚོ་ཆེད་སྦྱོང་ག་རེ་གནང་གི་ཡོད་རེད། ཆེད་སྦྱོང་དེ་ད་ང་ཚོ་ད་ལོ་དང་པོ་གཉིས་དེ་དམིགས་བསལ་གྱི་ཆེད་སྦྱོང་དམིགས་བསལ་མེད་པ་བྱས། ད་ལོ་གསུམ་པ་དེ་ལ་ང་ཚོ་འཆར་གཞི་དེ་ག་འདྲས་ཆགས་ཡོད་རེད་ཟེར་ན། ཨ་ནི་ད་མི་གཉིས་གཉིས་ཀྱིས་ཨ་ནི་འགན་འཁྱེར་ནས་ཨ་ནི་སྡེ་ཚན་རེ་རེ་སྒང་ལ་སློབ་ཚན་ཚན་རིག་གི་སྡེ་ཚན་རེ་རེ་སྒང་ལ་ཨ་ནི་ཤུགས་རྒྱག་ཡ་གི་འདི་ལས་འགུལ་བརྩམས་བཞག་ཡོད་རེད། དང་པོ་དེ་ལ་ད་ལྟ་སྐུ་ཞབས་གཡུང་དྲུང་དཀོན་མཆོག་ལགས་དང་སྐུ་ཞབས་ཐབས་མཁས་བློ་གྲོས་ལགས་ཁོ་གཉིས་གཉིས་ཀྱིས་དངོས་ཁམས་ཚན་རིག་སྒང་ལ་གཙོ་བོ་འགན་འཁྱེར་ཡ་བྱས། ཨ་ནི་དེ་ནས་དངོས་ཁམས་ཚན་རིག་ལ་འོང་། ཨ་ནི་སྐུ་ཞབས་ད་ལྟ་བློ་གྲོས་བཟང་པོ་ལགས་དང་ང་རང་གཉིས་ཀྱིས་ཨ་ནི་ད་ལྟ་དབང་རྩའི་ཚན་རིག་སྦྱོར་བ་དེ་བྱས། ཨ་ནི་ད་ལྟ་སྐུ་ཞབས་ཤེས་རབ་བསྟན་འཛིན་ལགས་དང་སྐུ་ཞབས་དགེ་ལེགས་རྒྱལ་མཚན་ལགས་ཁོ་གཉིས་གཉིས་ཀྱིས་ཨ་ནི་སྐྱེ་དངོས་ཚན་རིག་སྒང་ལ་ཨ་ནི་འདུག་སེ་གཙོ་བོ་ཤུགས་རྒྱག་ཡ་གི་འདུག་སེ་ལས་འགུལ་ཞིག་འདུག་སེ་བརྩམས་བཞག་ཡོད་རེད་ལགས། རེད་རེད་རེད། ད་ཁྱེད་རང་ཚོ་འདྲ་ནི་སྔོན་མ་ད་ལྟ་རྒྱ་གར་གདན་ས་ཁག་ནང་ལ་ཡ་གྲྭ་ཚང་ཁག་ནང་ལ་ཡ་ད་འཚོ་བ་སྐྱེལ་ནས་ད་དེ་ནས་ནང་ཆོས་ཀྱི་སྡེ་མང་པོ་ཆེ་ཟེར་བྱས་ད་འཛིན་ནས་མ་ནས་ནང་ཆོས་ཀྱི་ད་རིག་གཞུང་གི་རྒྱབ་ལྗོངས་དེ་ཡོད་རེད། ད་ཡིན་ནའི་ད་ལྟ་གློ་བུར་དུ་ཨ་རི་གི་སྤྱི་ཚོགས་ནང་ལ་ཡོང་བྱས་ཨ་རི་གི་གཞོན་སྐྱེས་མཉམ་དུ་སློབ་སྦྱོང་བྱས་དེ་ཁ་ལ་ཡ་ཨ་རི་གི་སྤྱི་ཚོགས་ནང་སྐད་ཡིག་དཔེ་དེ་མི་འདྲ་ཟེར་དེ་འདྲ་སླེབས་དུས་ད་ཚན་རིག་དེ་ཁ་ཚན་རིག་སྦྱོང་གི་ཡོད་ར། ཨ་ནི་དཀའ་ལས་དྲང་མོ་ཟེར་འཕྲད་ཀྱི་ཡོད་ཀྱི་རེད། དཀའ་ལས་གཙོ་བོ་ག་རེ་འདྲ་འཕྲད་ཀྱི་ཡོད་ན། ད་གཙོ་བོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། སྐད་ཡིག་མི་འདྲ་བ་ཅིག་ཆགས་དུས་ག་ནས་ད་གཙོ་བོ་ད་དཀའ་ངལ་ཆེ་ཤོས་དང་པོ་དེ་སྐད་ཡིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་ཨ་ལས་ལགས་སོ། སྐད་ཡིག་ཐོག་ནས་དཀའ་ངལ་འཕྲད་དེ་ད་གཙོ་བོ་ག་རེ་ཟེར་ན་ད་ལྟ་ངའི་རོགས་པ་ནང་ལོགས་ནས་ང་ཚོ་གསུམ་ཙམ་ཅིག་ད་བཙན་བྱོལ་ནང་ལོགས་ལ་ཨ་ནི་གཞི་རིམ་གྱི་སློབ་གྲྭའི་གནས་ཚད་འདྲ་བོ་དེ་ག་ལ་གང་འཚམ་ཅིག་ཨ་ནི་གོ་སྐབས་བྱུང་ཡོད་རེད། སློབ་སྦྱོང་སྦྱང་ཡག་གི། དེ་སྔ་ནས་དབྱིན་ཇི་གི་ཚད་གཞི་དེ་ཚོ་ཡོད་ར། ཏོག་ཙམ་གོ་སྐབས་བྱུང་ཡོད་རེད། ཨ་ལས་ལགས་སོ། ཨ་ནི་ད་ལྟ་ལྷག་མ་གསུམ་དེ་ཨ་ནི་ད་ལོ་གཅིག་གཉིས་ནང་ཚུད་ལ་དབྱིན་ཇི་ཤུགས་སྐྱོན་བྱས་ཨ་ནི་དེ་འདྲའི་གནང་རྒྱུ་ཡིན་དུས་ག་ནས་ཨ་ནི་ཏོག་ཙམ་ག་རེ་ཟེར་དགོས་རེད། སྐད་ཡིག་གི་ཆ་ནས་དཀའ་ངལ་དང་པོ་དེ་ད་ག་འཕྲད་གནང་གི་འདུག་ཁོང་ཚོ་ལ། རེད་རེད། འདུག་སེ་རེད། ཨ་ནི་ད་གཉིས་པ་དེ་ག་རེ་འཕྲད་ཀྱི་འདུག་ཟེར་ན་ད་ལྟ་འཕྲུལ་ཆས་ཀྱི་ད་བེད་སྤྱོད་བཏང་ཡ་ཅིག་ཡོད་རེད་བ། ག་རེ་ཟེར་ན་ང་ཚོ་གདན་ས་ཁག་ལ་སློབ་གཉེར་གནང་ཡ་དེ་མང་ཆེ་ད་གདོད་མའི་གི་སློབ་སྦྱོང་དེ་གནང་དུས་ག་ནས་ཨ་ནི་འཕྲུལ་ཆས་དེ་བེད་སྤྱོད་ཞེ་དྲག་བཏང་གནང་དགོས་ཀྱི་ཡོད་མ་རེད། ད་དེ་ལ་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཨ་ནི་འཕྲུལ་ཆས་ཤུགས་ཆེན་པོ་ཞེ་པོ་ཅིག་བེད་སྤྱོད་བཏང་གནང་དགོས་ཁེལ་གྱི་འདུག་བ། ག་རེ་ཟེར་ན་ད་སློབ་ཚན་ཤུགས་ཆེ་ཅིག་ད་ལྟ་ཨ་ནི་དྲ་ཐོག་ནས་སྦྱང་དགོས་ཡ། ཡང་ཨ་ནི་ནང་སྦྱོང་དེ་ཚོ་བྱེད་དགོས་ཡ་དེ་ཚོ་མང་ཆེ་གློག་ཀླད་བེད་སྤྱོད་བཏང་དགོས་ཡ། འདི་འདྲ་ཡོད་དུས་ག་ནས་ད་འཕྲུལ་ཆས་ཀྱི་དང་ད་སྐད་ཡིག་གཉིས་ཀ་གི་ཐོག་ནས་ཨ་ནི་ཏོག་ཙམ་ཐོག་མར་དཀའ་ངལ་འཕྲད་ཡ་དེ་འདྲ་འཕྲད་སོང་ལགས། ཨ་ལས་ལགས་སོ་ལགས་སོ། ད་ད་ལྟ་ཡིན་ན་ཁྱེད་རང་ཚོ་ཡང་ཁྱེད་ཚོ་གི་རོགས་གི་སློབ་སྦྱོང་བྱས་ནས་ད་ལྟ་ཁྱེད་རང་གི་འགྲེལ་བཤད་རྒྱབ་པ་ཡིན་ན་ལོ་གཅིག་གཉིས་ཙམ་འགྲོ་ཚར་འདུག་བ། ལགས་རེད། དེ་འདྲ་བྱས་དུས་ཡང་ད་ལྟ་གི་ཁྱེད་རང་ཚོ་ཡང་སྐད་ཡིག་གི་ཐོག་ནས་དཀའ་ངལ་མུ་མཐུད་དུ་ཡོད་བཞིན་པ་ཡིན་ན་དེ་སྔོན་ལ་ཡ་དེ་ཙམ་ཅིག་དགའ་གི་ཡོད་ན་ག་འདྲ་འདྲ་རེད་འདུག་ན་གནས་སྟངས། ད་ད་ལྟའི་ཆ་ལ་ད་ང་ཚོ་ལོ་གཉིས་ཙམ་ཕྱིན་ཚར་ཡོང་དུས་ག་ནས་ཨ་ནི་ད་དགེ་རྒན་རྒན་ལགས་རྣམ་པ་ཚོ་གིས་ཨ་ནི་དཔེ་དམིགས་བསལ་གྱི་ཨ་ནི་གཟིགས་རྟོག་གནང་། ཕྱི་རྒྱལ་རྒན་ལགས་དེ་ཚོ་བྱས་ཨ་ནི་དབྱིན་ཇིའི་རྒན་ལགས་ཅིག་གིས་ཆེད་མངགས་ཁོ་རང་ཚོ་དང་བླངས་བྱས་ནས་ཨ་ནི་དབྱིན་ཇི་བསླབ་གནང་དེ་འདྲས་བྱས་ནས་ཐུགས་ཁུར་ཆེན་པོ་བཞེས་གནང་གི་འདུག་ད་གཙོ་བོ་ད་ག་རེ་ཟེར་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ཡིན་དུས་ག་ནས་ད་དེ་འདྲས་ཀྱི་ཨ་ནི་གཟིགས་རྟོག་ཆེན་པོ་གནང་ཡོང་དུས་ག་ནས་ང་ཚོ་ད་སྔོན་མ་དང་པོ་སླེབས་པ་ནས་ད་ལྟ་བརྩིས་པ་ཡིན་ན་ཕལ་ཆེར་སྔོན་མ་20%ཙམ་གོ་ཡ་ལ་ད་ལྟ་70%ཙམ་གོ་ཐུབ་ཡ་དང་གནས་ཚད་སླེབས་ཐུབ་ཡ་གི་དེ་འདྲས་ཀྱི་ཨ་ནི་ང་རང་ཚོ་གི་ད་དེ་འདྲས་ཅིག་མེད་འགྲོ་བསམ་བསམ་དང་རྒན་ལགས་དེ་ཚོ་གསུང་ཡ་བྱས་ནས་ཁྱེད་རང་ཚོ་གི་ད་ཡི་གེ་བྲིས་སྟངས་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། ཨ་ནི་ དོན་དག་གོ་ཡ་ལ་ཡིན་ནའི་རེད། ག་རེ་ཡིན་ནའི་ད་ཡར་རྒྱས་ཞེ་དྲག་ཕྱིན་ཤག་ཟེར་འདི་འདྲའི་བཀའ་ཕེབས་ཀྱི་འདུག་ལགས། ཨ་ལེ་ལེ། ལགས་སོ་ལགས་སོ། དེ་ནས་ད་ཁྱེད་རང་ཚོ་ན་ནི་ཕེབས་པའི་གི་དགེ་འདུན་པ་ད་ཨ་རིའི་གི་གཙུག་ལག་སློབ་གྲྭ་ནང་སླེབས་ནས་ད་གཙུག་ལག་སློབ་གྲྭ་དེ་འདྲ་ཆེན་པོ་ཅིག་ནང་ལ་ཡང་ཚན་རིག་སློབ་ཡག་གི་ད་ཐོག་མ་དེ་ཆགས་བསྡད་འདུག་ཨ། ལགས། དེ་འདྲ་བྱས་དུས་ཙང་ལ་ད་ཁྱེད་རང་ཚོ་ནང་ཆོས་དེ་མང་པོ་ཅིག་བལྟས་ཡོད་རེད། ནང་ཆོས་ཀྱི་རིག་གཞུང་དེ་མང་པོ་ཅིག་ཤེས་ཀྱི་ཡོད་རེད། ད་ཡིན་ནའི་ད་དེ་ཁ་ལ་ཡང་ཚན་རིག་སྦྱང་གི་ཡོད་རེད། ཚན་རིག་སྦྱང་དགོས་ལས་ཀྱི་རྒྱུ་མཚན་དེ་གཙོ་བོ་ཅི་ཡིན་ན། ད་ཐོག་མ་དང་པོ་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཨ་ནི་རླབས་ཆེན་དགོངས་བཞེད་ཆགས་བསྡད་ཡོད་རེད། སྔོན་མ་ཐོག་མ་དང་པོ་ཨ་ནི་སྐུ་མདུན་ཁོ་རང་གི་ཨ་ནི་གསུང་རྩོམ་དེབ་ནང་ལོགས་ལ་བྲིས་གནང་ཡོད་རེད། ཨ་ནི་དེ་ནང་ལོགས་གསུང་ཡ་བྱས་ན་ཐོག་མ་དང་པོ་ཨ་ནི་སྐུ་མདུན་ཁོ་རང་གི་ཨ་ནི་ཅིག་དོན་གཉེར་འདྲ་བོ་ཅིག་འདི་འདྲས་ཅིག་གཟིགས་བྱས་ཨ་ནི་སྦྱངས་གནང་ཡིན་གསུང་ཡ་ཅིག་དང་། དེ་ནས་ལོ་20་བྱས་ནས་ཚན་རིག་པ་དང་བགྲོ་གླེང་གནང་བྱས་མཐའ་མ་དེ་ལ་ད་དེང་སང་ཨ་ནི་ཚན་རིག་དེ་ཨ་ནི་ནང་པའི་དགེ་འདུན་པ་ཙམ་མ་ཡིན་པ་ཨ་ནི་ཚང་མས་ཤེས་དགོས་ཡ་ཅིག་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་རེད། ག་རེ་ཟེར་ན་ཚན་རིག་ཟེར་ཡ་དེ་ཨ་ནི་སྤྱིར་བཏང་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ནས་དེང་དུས་ཀྱི་ཤེས་ཡོན་གྱི་སྡེ་ཚན་ནང་ནས་ད་རྩེ་ཕུད་ཕྱིན་ཀྱོག་ཅིག་རེད་བསྡད་ཡོད་རེད་བ། ག་རེ་ཟེར་ན་ཁོ་རང་ཚོ་གི་ཨ་ནི་ཅིག་གང་ཤེས་པ་དེ་ཨ་ནི་ཉམས་ཞིབ་ཀྱི་འོག་ནས་ཨ་ནི་དོན་དག་དེ་རྟོགས་པ་བྱས་ནས་ཨ་ནི་གཞི་ནས་གཏན་ལ་ཕབ་ཀྱོག་ཅིག་རེད་འདུག་བ། འདི་དང་ད་ང་ཚོའི་ནང་ཆོས་ནས་ཨ་ནི་གསུང་ཡས་ཀྱི་ཨ་ནི་ཅིག་དངོས་པོའི་གནས་ཚུལ་གཏན་ལ་ཕབ་ནས་ཨ་ནི་དོན་དེ་ཤེས་ནས་ཨ་ནི་ཉམས་སུ་ལེན་ཡ་དེ་ཨ་ནི་གལ་ཆེན་པོ་ཅིག་འདི་གཉིས་ཀ་ཨ་ནི་ག་རེ་ཟེར་དགོས་རེད། འགྲོ་སྟངས་གཅིག་པ་འདྲ་བོ་ཆགས་ཡོང་དུས་ཀ་ནས་འདི་ང་ཚོའི་ནང་པ་སངས་རྒྱས་པའི་ཨ་ནི་དགེ་འདུན་པ་ཚོ་གི་སྦྱང་ཡ་དེ་ལས་ཨ་ནི་གནད་འགག་ཅིག་གཟིགས། ཨ་ནི་མ་འོངས་འཛམ་བུ་གླིང་ལ་ཡིན་ནའི་ཨ་ནི་ཐུགས་ཕན་གསོ་ཡ་གི་ཨ་ནི་ཞབས་འདེགས་ཞུ་ཐུབ་ཡ་གི་གོ་སྐབས་ད་ལྟ་དུས་རབས་21་པའི་དེ་ནང་ལོགས་ལ་ཨ་ནི་ནང་ཆོས་འགྲེལ་བཤད་རྒྱག་དགོས་ཡོད་ནའི་ཚན་རིག་གི་ཐབས་ལམ་གྱི་སྒོ་ནས་ཞུ་ཐུབ་ཡ་དང་དེ་འདྲའི་གོ་སྐབས་མང་པོ་ཅིག་གཟིགས་ནས་ཨ་ནི་འདུག་སེ་གནང་ཡིན་ས་རེད། ཨ་ལེ་ལེ། རེད་རེད་རེད། ད་ཁྱེད་རང་ཚོ་ན་ནི་ནང་ཆོས་ཀྱི་རྒྱབ་ལྗོངས་ཅིག་ཡོད། ནང་ཆོས་ཀྱི་ལྟ་གྲུབ་ཅིག་ཤུགས་ཆེན་པོ་སོང་འདྲ་ཡོད་དུས་ཙ་ལ་ཡ་ཚན་རིག་སྦྱོང་དུས་ཙ་ལ་ཅིག་ད་ལྟ་ཨ་རི་ཁྱེད་རང་ཚོ་གི་སློབ་ཕྲུག་ཨ་རི་གི་གཞོན་སྐྱེས་ཚོ་ཡོད་ཡིན་གྱི་རེད། ད་འདྲ་བྱས་ཙང་ཁོ་རང་ཚོ་ལ་ཅིག་ཚན་རིག་སྦྱོང་དུས་ཙ་ལ་ཡ་དོན་ནི་ནང་ཆོས་ཀྱི་ལྟ་གྲུབ་ཡོད་ཚར་དུས་ཙ་ལ་ཅིག་ལས་སླ་བོ་སོང་འདྲ་ཨ་འདྲ་ཡོང་གི་འདུག་ད་ཅིག་གོ་བ་དེ་ནས་ནི་ལྟ་བ་མ་ཐོན་ཡོང་ཨ་འདྲ་གི་སོང་འདྲ་ཡོང་གི་འདུག་ཅི་འདྲ་རེད་འདུག་ག་དེ། ད་དེ་ང་ཚོ་ལ་གོ་བ་ཤུགས་ཆེ་ཟེར་དེ་འདྲ་ད་ག་འདྲ་ཞུས་ན་ངས་ཞུ་ཐུབ་ས་མ་རེད། ཡིན་ནའི་ད་གནད་འགག་ཅིག་ག་རེ་ཆགས་ཀྱི་འདུག་ལབ་ན་ང་ཚོ་སེམས་ཁུར་ཡངས་པ་འདྲ་བོ་ཅིག་སེམས་ད་ཅིག་ཚན་རིག་པའི་ཕ་ནས་རྒྱུ་མཚན་ཅིག་ག་ནས་བཤད་ཡོང་དུས་ཀ་ནས་ང་ཚོས་ཀྱི་ད་རྒྱུ་མཚན་དེ་མཐོང་ཡོང་དུས་ད་དེ་བདེན་པ་རེད་ཤག་བསམ་ར་འཕྲོད་ཡ་ཡོད་པ་ཅིག་དང་ཨ་ནི་ཁས་ལེན་ཐུབ་ཡ་གི་ང་ཚོ་ལ་ཏོག་ཙམ་ལས་སླ་བ་ཡོད་པའི་བཟོ་འདྲ་ཅིག་དཔེ་ཅིག་བཞག་པ་ཡིན་ན། ལའང་དཔེར་ན་ད་ང་ཚོ་དེང་སང་ཚན་རིག་པས་ད་སྤྱིར་བཏང་ཡོངས་གྲགས་ལ་ད་དེང་དུས་ཚན་རིག་ད་ལྟ་སྐྱེ་དངོས་ཚན་རིག་ནང་ལོགས་ལ་ཨ་ནི་ལྟ་གྲུབ་གལ་ཆེ་ཤོས་ཅིག་ད་ལྟ་འཕེལ་འགྱུར་གྱི་རྣམ་གཞག་དེ་གསུང་གི་ཡོད་རེད་བ། འཕེལ་འགྱུར་གྱི་རྣམ་གཞག་ཟེར་དེ་སྒང་ལ་ཨ་ནི་ད་ཚན་རིག་པས་ཀྱི་འགྲེལ་བཤད་རྒྱག་ཡོང་ཡ་དེ་སློབ་མ་ཁག་ཅིག་ལ་ད་ཆེས་ནུབ་ཕྱོགས་ཀྱི་སློབ་མ་ཁག་ཅིག་ལ་ག་རེ་ཟེར་ན་ཁོ་རང་ཚོ་གི་ཕ་མེས་ཀྱི་ཆོས་བརྒྱུད་དེ་ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་ཡོང་དུས་ཀ་ནི་འདི་ཚོའི་རྣམ་གཞག་དེ་ལམ་སང་ཨ་ནི་ཁོ་ཚོ་ཁས་ལེན་བྱེད་ཐུབ་ཀྱི་མི་འདུག་བ། ང་ཚོའི་ད་གཞུང་ལུགས་ནང་ལོགས་ལ་ཨ་ནི་རིགས་པའི་སྒོ་ནས་གཏན་ལ་ཕབ་བཞག་རྒྱུ་ཅིག་ཡིན་ན་ཁོ་ཚད་ལྡན་ཆགས་བསྡད་ཡོད་དུས་ཨ་ནི་སོ་སོའི་གི་འདོད་པ་ཡོད་མེད་ལ་མ་ལྟོས་པའི་ད་ཁོ་ཚད་ལྡན་ཆགས་ཡོང་དུས་ཁོ་ཁས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནས་དེ་འདྲའི་གི་ཀ་ནས་ང་ཚོ་ད་སེམས་ཁུར་ཡངས་ལོས་ལ་ཁྱད་པར་ཡོང་གི་འདུག་ལགས། ཨ་ལེ་ལགས་སོ་ལགས་སོ། དེ་ནས་ནང་ཆོས་དང་ཚན་རིག་བར་ད་ཁྱེད་རང་གཉིས་ཀ་ལྟ་གྲུབ་དང་རིག་གཞུང་ཐོག་ལ་སྦྱང་གི་ཡོད་དུས་ཙ་ལ་ཡ་ཕན་ཚུན་བར་དུ་ད་ལྟ་ཁྱེད་རང་ལྟ་བ་གི་མཐུན་པ་ཐོག་ནས་ཁ་ཤས་ད་ལྟ་ཁྱེད་རང་གི་འགྲེལ་བཤད་རྒྱག་སོང་། དེ་ཡང་འགལ་ཟླ་ཡོང་སོང་འདྲ་འདྲ་ཡོད་ན་ཡང་དེ་ཡང་ག་འདྲ་ཐེངས་དཔེ་ཆ་བཞག་ན་དཔེ་ཅིག་བཞག་པ་ཡིན་ན་ག་འདྲ་ཐོག་ལ་ཡང་འགལ་ཟླ་འདྲ་འདུག་ད་འགལ་ཟླ་ཟེར་ནམ་རྒྱུན་ང་ཚོ་གི་ད་ལའང་ད་ང་ཚོ་ནམ་རྒྱུན་གི་ད་ཚན་རིག་དང་ནང་ཆོས་འདུག་ཞུ་དུས་ཀ་ནས་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཨ་ནི་དགོངས་ཚུལ་བྱས་པ་ཡིན་ན་ནང་ཆོས་ཀྱི་ཚན་རིག་ཅིག་གསུང་གི་འདུག་བ། སྡེ་ཚན་གཅིག་ད་ནང་ཆོས་ཀྱི་ཚན་རིག་དང་ཚན་རིག་གཉིས་ལ་ཨ་ནི་འབྲེལ་བ་ག་འདྲ་ཡོད་མེད་དང་འགལ་ཟླ་ག་རེ་ཡོད་མེད་ཟེར་འདི་ཞུས་པ་ཡིན་ན། ད་སྤྱིར་བཏང་ང་ཚོ་གི་ད་ལྟ་བར་དུ་སྦྱངས་བཞག་རྒྱུ་ནང་ལོགས་ལ་ཨ་ནི་ནང་ཆོས་ཀྱི་ཨ་ནི་ལྟ་གྲུབ་ལ་འགལ་ཟླ་སོང་བཞག་རྒྱུ་ཅིག་ཧ་ལམ་ང་ཚོ་ད་དེ་འདྲའི་གི་འཕྲད་སོང་བསམ་བསམ་འདྲ་ཅིག་ང་ཚོར་བ་གང་བྱུང་མ་སོང་། ཡིན་ནའི་ལས་ད་ཚན་རིག་ཁོ་རང་ཚོ་གི་ཨ་ནི་དཔྱད་པའི་གི་སྒྲོམ་གཞི་འདི་ཏོག་ཙམ་གུ་སུ་དོག་པོ་འདྲ་བོ་ཡོད་པ་ཅིག་ཅིག་འདི་ཏོག་ཙམ་ད་དུང་གུ་ཡངས་རུ་གཏང་དགོས་ཡ་གི་ཅིག་གནད་འགག་འདྲ་ཆགས་ཀྱི་མེད་འགྲོ་བསམ། ད་མི་རིང་བ་ད་མ་འོངས་པ་ལ་ཨ་ནི་ཚན་རིག་གི་ཨ་ནི་ག་རེ་ཟེར་དགོས་རེད། ནང་སེམས་ཀྱི་རྣམ་གཞག་དེ་ཚོ་ཨ་ནི་རིམ་པས་ཤེས་རྟོགས་བྱུང་ཡོང་དུས་ཀ་ནས་ཚན་རིག་གི་དཔྱད་པའི་གི་ཨ་ནི་སྒྲོམ་གཞི་དེ་ཏོག་ཙམ་རྒྱ་ཆེ་རུ་འགྲོ་གི་རེད་བསམ་ས་ཅིག་ང་རང་ཚོ་འདུག་རེ་བ་འདྲ་བོ་ཡོང་གི་འདུག་ལགས། ཨ་ནི་དེ་འདྲ་བྱས་ཙང་ནང་ཆོས་དེ་གི་ཡ་མ་འོངས་པ་ལ་ཚན་རིག་ནང་ལ་ཡ་ཁྱེད་ཚོ་གོ་སྐོ་ཚན་རིག་གི་ཡང་འགྲེལ་བཤད་རྒྱག་མི་ཐུབ་ཡ་དེ་འདྲ་གི་ཐོག་ལ་ཡང་ནང་ཆོས་ཀྱི་ཕན་ཐོགས་ས་གི་དེ་འདྲ་གི་ཁྱེད་རང་གི་ཚོར་སྣང་ཡོད་ན། འདི་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་སྤྱིར་བཏང་སེམས་ཀྱི་རྣམ་གཞག་ཙམ་མ་རེད་ཤག་ཨ་ལས། སེམས་ཀྱི་རྣམ་གཞག་ཙམ་མ་ཡིན་པ་བྱས་དངོས་པོའི་གནས་ཚུལ་གཏན་ལ་ཕབ་ཡ་ད་ང་ཚོ་གཞི་དངོས་པོའི་ད་རྩོམ་གཞི་ག་བ་རེད་དོ་བལྟས་ནས་ཨ་ནི་ད་ལྟ་འདིར་བ་ག་རེ་ཟེར་དགོས་རེད། རྡུལ་ཕྲན་གྱི་རྣམ་གཞག་སྒང་ལ་བཤད་ཡོང་དུས་ཀ་ནས་ཁོང་ཚོས་ད་མཐར་ཐུག་ནས་མར་མར་མར་བཙལ་ཡོང་དུས་ཀ་ནས་ཨ་ནི་མཐའ་མ་ གང་ཡང་ཅི་ཡང་མེད་པ་གཉིད་ད་ཙམ་ཅིག་སླེབས་དུས་ཨ་ནི་ཚན་རིག་པ་ཁག་ཅིག་ལམ་སང་བློ་ཡུལ་ལ་མ་བཅོམ་བྱས་དེ་འདྲས་ཡོང་གི་འདུག་དེ་འདྲའི་སྐབས་ལ་ཨ་ནི་ང་ཚོའི་ནང་པའི་གི་ཨ་ནི་གཞུང་ནས་གསུངས་བཞག་ཀྱོག་གི་ཨ་ནི་དགོངས་པ་བཞེས་སྟངས་དང་དེ་འདྲས་ཀྱི་སྒང་ནས་ཏན་ཏན་ཨ་ནི་ཚན་རིག་པ་ལ་ཕར་ཕན་ཐོགས་ཡ་གི་ད་མང་པོ་ཡོད་ས་རེད་བསམ་གི་འདུག་ལགས། ཨ་ལས་ལགས་སོ་ལགས་སོ། ཨ་ནི་ད་བོད་ནང་གི་དགེ་འདུན་པ་ལ་ཆ་བཞག་པ་ཡིན་ན་ད་ལྟ་བོད་ནང་གི་དགེ་འདུན་པ་འདི་ཧོ་ཙི་ན་ད་ཚན་རིག་སྦྱོང་རྒྱུ་ཕར་བཞག་ཞུ་ར། ད་ནང་ཆོས་སྦྱོང་ཡ་ལ་ག་དཀའ་ལས་ག་ལ་གང་འཚམ་ཅིག་འཕྲད་དེ་ཡོད་རེད། དཔེ་ཆ་བཞག་ན་སེ་འབྲས་དགེ་གསུམ་ལ་བཅར་དགོས་ན་ལས་སླ་བོ་བཅར་མ་ཐུབ་ཡ་བྱས། ལྷག་པར་དུ་ད་དེང་སང་ཡིན་ན་ལྷ་ས་ནང་ལ་འགྲོ་དགོས་ན་ལྷག་པར་དུ་ཨ་མདོ་ཡིན་ན་རེད། ཁམས་པ་གི་བོད་པ་ཡིན་ན་རེད། ལྷ་ས་ལ་འགྲོ་བ་ཡིན་ན་ལམ་སང་ལྷ་ས་ནས་མར་ཕུད་བཞག་གི་འདུག་བ། དེ་འདྲ་བྱས་ཏེ་ཨ་ནི་སེ་འབྲས་དགེ་གསུམ་ལ་བཅར་བྱས་ཀྱི་ནང་ཆོས་སློབ་དགོས་ན་དཔེ་དེ་དཀའ་ལས་ཁག་ཨ་ནི་དེ་འདྲ་བྱས་ཚར་ད་གྲྭ་བ་ཚོ་ཆོས་དད་རང་མོས་ཆོས་དད་རང་མོས་མི་འདུག་ཟེར་ཡ་ཅིག་དེ་འདྲ་བྱས་ནས་ཨ་ནི་བོད་མི་མང་པོ་ཅིག་རང་ལུས་མེ་སྲེག་བཏང་གི་ཡོད་རེད། ལྷག་པར་དུ་དགེ་འདུན་པ་རེ་ལ་རང་ལུས་མེ་སྲེག་མང་པོ་བཏང་ཡ་གི་གནས་ཚུལ་ཁྱེད་རང་ང་རང་ཚོ་ཚང་མ་ཧ་གོ་བསྡད་ཀྱི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ག་དེ་འདྲ་བྱས་ཚར་ལ། ད་ཁྱེད་ཡིན་ན་རང་ལུང་པ་ལ་འཚར་ལོངས་བྱས་ནས་རང་ལུང་པ་ལ་ད་ནི་ནང་ཆོས་སློབ་ཡག་གི་དེ་འདྲ་གོ་སྐབས་ཡག་པོ་ཅིག་རག་དེ་ཁ་ལ་ཡ་ད་ད་རིང་ཨ་རིའི་ནང་ལ་ཕེབས་ནས་ཚན་རིག་དེ་འདྲ་སྦྱོང་བརྡར་བྱེད་ཡག་གི་དེ་འདྲ་གོ་སྐབས་ཡག་པོ་ཅིག་རག་ཡོད་རེད། དེ་འདྲ་བྱས་ད་ནི་ཁྱེད་རང་དམིགས་བསལ་དེ་ལ་ཡང་ཚོར་སྣང་ཅིག་ཡོད་ན་བསམ་ཚུལ་ག་རེ་ཡོད་ན། ལགས། ད་ང་རང་སྒེར་གྱི་ངོས་ནས་ཞུས་པ་ཡིན་ན་ད་སྤྱིར་བཏང་ང་རང་ད་ལྟ་བཙན་བྱོལ་ནང་ལོགས་ལ་ཨ་ནི་སྐྱེས། བཙན་བྱོལ་ནང་ལོགས་ལ་འཚར་ལོངས་བྱས་ཏེ་སྤྱིར་བཏང་ད་བོད་པ་ཡིན་པའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཞུགས་སའི་གི་ཨ་ནི་རྒྱལ་ཁབ་ད་ག་རང་ནང་སྐྱེས་ཏེ་ཨ་ནི་དངོས་གནས་སྐལ་བ་བཟང་པོ་རེད་བསམ་བསམ་དྲན་གྱི་འདུག་ཡིན་ནའི་སྐབས་རེ་ད་སོ་སོའི་ཕ་ཡུལ་དེ་མ་མཐོང་དུས་ཨ་ནི་བློ་ཕམ་འདྲ་བོ་ཅིག་ཡོང་གི་འདུག་ཡིན་ནའི་ད་ང་ཚོ་གི་ད་བཙན་བྱོལ་ནང་ལོགས་བསྡད་ཡ་དེ་གི་ཨ་ནི་དམིགས་ཡུལ་དེ་ག་དུས་ཡིན་ནའི་བོད་ལ་ཕར་ལོག་བསམ་བསམ་འདྲ་བོ་ཅིག་དམིགས་ཡུལ་དེ་ད་ག་དུས་ནས་བཅང་གི་ཡོད་རེད་བ། ཡིན་དུས་ག་ནས་ཨ་ནི་ང་ཚོས་གི་ད་ལྟ་བོད་ལ་ལོག་ཐུབ་ཡས་ཀྱི་ཨ་ནི་སེམས་ཤུགས་འདྲ་བོ་དེ་གཙོ་བོ་དེ་ཨ་ནི་བོད་ནང་གི་ཨ་ནི་གཞིས་ལུས་བོད་མི་ཚོ་གི་ཨ་ནི་ཅིག་གི་སེམས་ཤུགས་སྐྱོན་ཡ་དང་དེ་འདྲས་ཀྱི་ཨ་ནི་ད་ད་ལྟ་ཉེ་བའི་ལོ་གཉིས་ཀྱི་ནང་ལོགས་ལ་ཨ་ནི་རང་གི་སྐུ་གཟུགས་ཡན་ཆད་ནས་བློས་བཏང་ནས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་ཞུ་ཡས་ཀྱི་ད་དེ་འདྲས་ཀྱི་ཨ་ནི་ཐུགས་བསམ་ཆེན་པོ་ཞུ་བཞེས་རྒྱུ་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་ག་དུས་ནས་ཨ་ནི་ཁོང་ཚོའི་གི་གནང་སྟངས་དེ་ལ་བརྟེན་ནས་ང་ཚོ་སེམས་ཤུགས་འཕེལ་ཡ་ཅིག་དང་ཨ་ནི་སྐབས་རེ་ད་ཡང་བློ་འཚབ་ཡོང་ཡ་ཅིག་ལ་ད་ང་ཚོ་ལ་གོ་སྐབས་དེ་འདྲས་ཅིག་རག་བསྡད་ཡོད་རེད་དེ། ཡིན་ནའི་དེའི་གི་ཨ་ནི་ང་ཚོས་གི་གོ་སྐབས་དེ་གས་ཆ་ཚང་ལེན་ཐུབ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྲས་བུ་ཏག་ཏག་ཅིག་ཨ་ནི་སྨིན་ཐུབ་ཡ་གི་ཨ་ནི་འབད་བརྩོན་ཐབས་ལམ་དེ་ལམ་ཁ་དེ་ག་ལ་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་སེམས་འཚབ་ཏོག་ཙམ་ཡོང་གི་འདུག་དེ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ང་ཚོའི་གི་རེ་བ་ལ་ཡི་ད་སྐུ་ཚེ་འདིའི་ད་ག་རང་ལ་བོད་ལ་ཕེབས་ཐུབ་ཡ་དང་འདི་འདྲའི་ང་ཚོ་ད་དུང་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡོད་རྒྱུ་གཞོན་སྐྱེས་གང་ག་ལ་ད་ག་རང་ཨ་ནི་སེམས་ཤུགས་ཡོད་པ་དེ་ང་ད་མང་པོ་ཅིག་མངོན་ཡོང་གི་འདུག་ལགས། དེ་འདྲ་ཡིན་དུས་ག་ནས་ཨ་ནི་སེམས་ལ་དགའ་སྣང་འདྲ་བོ་ཅིག་མཚམས་མཚམས་སླེབས་ཀྱི་འདུག་ལགས། རེད་རེད་རེད། ད་ཁྱེད་རང་ཚོ་མ་འོངས་པ་ལ་ཡ་ད་ད་ལྟ་ཨ་མི་རི་ཀ་ཨེ་ཝ་རི་གཙུག་ལག་སློབ་གྲྭ་ནང་སློབ་གཉེར་བྱས་ནས་མཐར་ཕྱིན་ཚར་དུས་ད་2012ལོ་མཐར་ཕྱིན་རེད་གསུང་གི་འདུག་རེད་པས། ལགས་རེད་ལགས། ད་ང་ཚོ་དེ་ལོ་མཐའ་མ་དེ་ཆགས་འདི་ལོ་མཐའ་མ་2012ལོ་མཐར་ཕྱིན་པས་ནི་དེ་ནི་ད་ཁྱེད་རང་ཚོ་མ་འོངས་པ་ལ་ཡ་ཕར་གདན་ས་ཁག་ལ་ཕེབས་ནས་དེ་ནི་གདན་ས་ཁག་ལ་ཡོད་པའི་གི་ད་གྲྭ་བ་རྣམ་པ་ཚོ་ལ་ཡ་ཚན་རིག་ངོ་སྤྲོད་བྱེད་ཡག་གི་ད་དགེ་རྒན་བྱེད་ཡག་གི་དེ་འདྲ་གི་འཆར་གཞི་རེད་འདུག་ག་དེ་འདྲ་བྱས་དུས་ཙང་ད་ཁྱེད་རང་གི་ད་ལྟ་གི་ལོ་གསུམ་ད་ཕལ་ཆེར་སློབ་སྦྱོང་བྱས་ཚར་ཡག་གི་དེ་འདྲ་གི་གནས་སྟངས་ཡིན་དུས་ཙང་ལ་ཁྱེད་རང་གི་སེམས་ནང་ལ་ཡ་སྤོབས་པ་ག་འདྲ་ད་འདུག་མ་འོངས་པ་དེ་འདྲ་གི་ཚན་རིག་གི་དེ་འདྲ་ངོ་སྤྲོད་བྱས་དེ་ཚེ་གདན་ས་ཁག་ལ་དེ་ཚ་ངོ་སྤྲོད་བྱས་དེ་ཚེ་གྲྭ་བ་ཚོ་ལ་སློབ་སྦྱོང་དེ་ཚ་ངོ་སྤྲོད་བྱས་པ་ཡིན་ན་གྲུབ་འབྲས་ཅིག་ཐོབ་ས་རེད་བསམ་གི་འདུག་ད་སེམས་ནང་ལ་ཡ་ཚོར་སྣང་ག་འདྲ་འདུག་འདུག་ལགས། ད་འདི་ག་འདྲ་རེད་པས་ལབ་ན་ད་ཐོག་མར་ང་ཚོ་དང་པོ་ཚན་རིག་སྦྱང་དུས་ག་ནས་དེ་འདྲའི་གི་ད་སྐུ་མདུན་གྱི་དགོངས་གཞི་རེད་དེ། ཡིན་ནའི་འདི་ག་ཟིག་གི་ད་ཅིག་དུས་ཚོད་ཐུང་ཐུང་འདི་འདྲའི་ནང་ལོགས་ལ་འབྲས་བུ་འདི་འདྲ་ཞིག་ཐོན་གྱི་རེད་བསམ་བསམ་ཅིག་དང་པོ་ང་ཚོ་ཚོར་བ་འདི་འདྲ་མི་འདུག་དང་པོ། ཡིན་ནའི་ད་དེང་སང་ཨ་ནི་དེང་དུས་ཀྱི་ཨ་ནི་ད་གཞོན་སྐྱེས་མང་པོ་ཅིག་ལྷག་པར་དུ་ཨ་ནི་དགེ་འདུན་པ་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་སེམས་ཤུགས་སྐྱོན་སྟངས་དང་དོ་སྣང་གནང་སྟངས་ལ་ལྟ་ཡོང་དུས་ག་ནས་ད་ང་ཚོའི་གི་ད་ལྟ་སྐུ་མདུན་གྱི་དགོངས་གཞི་འདི་ཨ་ནི་ཕལ་ཆེར་ད་ལོ་10་15ནང་ཚུད་ལ་ང་ཚོའི་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཚན་རིག་གི་སློབ་ཚན་མཚན་ཉིད་ཚང་བ་ཅིག་བཙུགས་ཐུབ་ཡས་ཀྱི་ཨ་ནི་ཏན་ཏན་ཡོང་གི་རེད་བསམ་བསམ་ཅིག་ཨ་ནི་ཅིག་སེམས་ཤུགས་ཡིན་ནའི་ཡོང་གི་འདུག་ལ། ཨ་ནི་རེ་བ་གི་དེ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ད་ལྟ་གདན་ས་ཁག་ལ་ཡང་ཚན་རིག་གི་དེ་འདྲ་སློབ་སྦྱོང་བྱེད་ས་གི་དེ་འདྲ་དམིགས་བསལ་འདྲ་ཚན་རིག་གི་འཛིན་གྲྭ་ཅིག་ཡོད་མ་རེད། ད་ལྟ་ཡོད་རེད་ལགས། ད་ཉེ་ཆར་ཨ་ནི་བཙུགས་ནས་གྲྭ་ཚང་སོ་སོ་གི་ཐུགས་འགན་བཞེས་བྱས་ཨ་ནི་འཛིན་གྲྭ་རེ་རེ་བཙུགས་བཞག་ཡོད་རེད་ལགས། འཛིན་གྲྭ་ད་ཐོག་མའི་འཛིན་གྲྭ་དེ་རེད། ད་ལྟ་སྔོན་འགྲོའི་འཛིན་གྲྭ་སོགས་ལ་དེ་འདི་འདྲ་ཡོད་རེད་ལགས། ད་ཡིན་ནའི་མ་འོངས་པ་ཁྱེད་རང་ཚོ་ཕར་ཕེབས་བྱས་ཨ་ནི་དགེ་རྒན་གནང་ཡ་ར་ཁོ་རང་ཚོ་ལ་ཡ་ད་ ལགས། ད་ང་ཚོ་དགེ་རྒན་ཟེར་ནས་ད་ང་ཚོ་སློབ་ཁྲིད་ཀྱི་ལས་རོགས་ཞུ་ཡ་བྱོས་རོགས་དེ་འདྲ་ཞུ་ཡ་གི་དེ་རེད་ལགས། ཨ་ལས་ལགས་སོ། འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་མ་འོངས་པ་ལ་ཡ་ཕར་གདན་ས་ཁག་ལ་ཕེབས་ནས་ད་མི་ལོ་20་30་དེའི་ནང་ནས་ཡ་ཚན་རིག་གི་འཛིན་གྲྭ་ཅིག་བཙུགས་ཡག་གི་དེ་འདྲ་ཅིག་དམིགས་ཡུལ་ཡོད་གསུང་གི་འདུག་ཨ་ནི་དེ་ལ་ཡ་ཁྱེད་རང་ཚོ་རྩ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། དེ་ནས་དེ་རིང་ཁྱེད་རང་དེ་རིང་ང་ཚོ་སྒྲ་འཛིན་ཁང་ལ་ཕེབས་ནས་ང་ལ་ཡ་གོ་སྐབས་ བཀའ་འདྲི་ཞུ་ཡག་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་།